འོ། རྣམ་པ་ལྷན་རྒྱས་ཚང་མ་བཀྲ་ཤིས་བདེ་ལེགས་ཞུ། ད་དེ་རིང་འདིར་སྐབས་སུ་བབས་པའི་གནད་དོན་དེ་ག་རེ་ཐོག་ལ་ཞུ་རྒྱུ་ཟེར་སོང་པ། ད་བྱང་ཆིངས་སྒྲིག་འཛུགས་གཙོ་འཛིན་དེ་གིས་ར་ཤི་ཡ་ལ་ཉེན་བརྡ་ཆེན་པོ་ཅིག་བཏང་ཡོད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་ཅིག་དེ་ལ་ད་ར་ཤི་ཡ་གི་ངོས་ནས་ལན་འདེབས་ཟེར་ན་མི་འདུག་གང་ལྟར་དེ་འདྲ་ཅིག་གི་ཐོག་ནས་ད་ལྟ་ད་བྱང་ཆིངས་སྒྲིག་འཛུགས་གཙོ་བོ་བྱས་པའི་ད་ཡོ་རོབ་རྒྱལ་ཁབ་དང་དེ་ནས་ར་ཤི་ཡ་གཉིས་བར་ལ་ད་ཛ་དྲག་གི་གནས་སྟངས་དེ་ཇེ་ཆེ་འདྲ་ཅིག་འགྲོ་གི་ཡོད་པ་ཟེར་གི་རེད་པ། དེ་འདྲ་གི་གནས་ཚུལ་འདུག་དེ་ཡིན་ཙང་མ་གནད་དོན་དེ་དང་འབྲེལ་བའི་ཐོག་ནས་འདི་ནས་མར་ཞུ་རྒྱུ་ཡིན། ད་དེ་རིང་ཕྱི་ཟླ་12ཀྱི་ཚེས་པ་27ལ་གནས་ཚུལ་ཐོན་པ་ལ་ལྟ་བ་ཡིན་ན། ད་ཁ་སང་ཨ་ནི་བྱང་ཆིངས་སྒྲིག་འཛུགས་ཀྱི་གཙོ་འཛིན་མཱག་རུ་ཏེ་ལབ་ཀྱི་རེད་པ། ཁོ་གིས་ཡོངས་ཁྱབ་ཀྱི་གསར་འགོད་གསལ་བསྒྲགས་དེ་འདྲ་དང་འབྲེལ་བའི་ཐོག་ནས་བསྒྲགས་གཏམ་ཅིག་སྤེལ་ནས། ད་དེ་འདྲ་ཡིན་ན་གཙོ་བོ་ར་ཤི་ཡ་ལ་ཉེན་བརྡ་ཆེན་པོ་ཅིག་བཏང་ཡོད་པ་ཟེར་གི་རེད་པ། གང་ལྟར་དེ་རིགས་ཀྱི་གནས་ཚུལ་ཐོན་བསྡད་པ་ཅིག་རེད་འདུག་དེ་ཡིན་ཙང་མ་ད་ཤེས་པའི་ཆ་ནས་རྣམ་པ་ཚོ་གི་མཁྱེན་ས་རེད། ར་ཤི་ཡ་ཡུ་ཁུ་རེན་ནང་བཙན་འཛུལ་བྱས་ནས་བཟུང་དེ་ནས་གཙོ་བོ་ཡོ་རོབ་རྒྱལ་ཁབ་དེ་ཚོ་དང་ར་ཤི་ཡ་བར་ལ་འགལ་ཟླ་ཇེ་ཆེ་སོང་། ལྷག་པར་དུ་ད་ཁོ་གཉིས་བར་གྱི་ཞི་འགྲིག་དེ་འདྲ་དེ་ཞབས་རྗེས་ཀྱི་ཞི་འགྲིག་དེ་འདྲ་དང་འབྲེལ་བའི་ཐོག་ནས་ད་འགལ་ཟླ་ཧ་ལས་པ་གི་ཇེ་ཆེ་སོང་བའི་གི་དེ་འདྲ་གི་གནས་ཚུལ་ཆགས་བསྡད་པ་མ་ཟད་པའི་གི་ད་དེ་སྔོན་ར་ཤི་ཡ་གི་འཕུར་གྲུ་དང་གནམ་གྲུ་དེ་འདྲ་ཨ་ནི་ཡོ་རོབ་རྒྱལ་ཁབ་འགའ་གི་ད་བར་ལམ་གྱི་བདག་དབང་ཐོག་ལ་བཙན་འཛུལ་བྱེད་རྒྱུ་དང་ད་དེ་འདྲ་གི་རྙོག་དྲ་ཆེན་པོ་མང་པོ་སོང་བསྡད་པའི་གི་དེ་འདྲ་གི་གནས་ཚུལ་ཆགས་བསྡད་པ་རེད། ད་དེ་འདྲ་གི་རིམ་གྱིས་ཆགས་པ་མ་ཟད་པའི་གི་དེ་སྔོན་དབྱིན་ཇི་རྒྱལ་ཁབ་ཀྱི་ཡིན་ན་ཨ་ནི་ཅིག་ད་ར་ཤི་ཡ་གི་ཧ་ལས་པ་གི་ཉེན་ཁ་ཆེན་པོ་བཟོ་སྲིད་པ། དེ་འདྲ་གི་གནས་ཚད་དེ་ཧ་ཅང་གི་མཐོན་པོ་ཅིག་ཡིན་དུས། ཁོ་རང་ཚོ་གི་མི་སེར་ཚོ་ཡིན་ན་དེ་དང་འབྲེལ་བའི་གི་ངེས་པར་དུ་ད་བཟོ་བཟོ་བྱེད་རྒྱུ་དོ་སྣང་བྱེད་རྒྱུ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་ཅིག་ཁྱབ་བསྒྲགས་གཏོང་བསྡད་པའི་གི་གང་ལྟར་དེ་འདྲ་གི་གནས་ཚུལ་ད་ཛ་དྲག་ཆེན་པོ་འགྲོ་བསྡད་པའི་གི་གནས་ཚུལ་ཆགས་བསྡད་པ་དེ་རེད། དེ་ཡིན་ཙང་མ་ད་རེས་ད་བྱང་ཆིངས་སྒྲིག་འཛུགས་ཀྱི་གཙོ་འཛིན་འདི་གི་ཉེན་བརྡ་གཏོང་རྒྱུ་དེ་གཙོ་བོ་ག་རེ་དང་འབྲེལ་བའི་དྲན་རྒྱུ་ཟེར་དུས་ཙམ་པ། གཙོ་བོ་དེ་འདྲ་ཡིན་ན། ད་ལྟ་ཡུ་ཁུ་རེན་དང་ར་ཤི་ཡ་གཉིས་བར་གྱི་ཞབས་རྗེས་ཞེས་པའི་གི་གྲོས་འཆར་འདི་དང་འབྲེལ་བའི་ཐོག་ནས་རེད་དེ་ཤག་གཙོ་བོ་འདི་ནང་ལོགས་ནས་ད་བདེ་སྲུང་འགན་ལེན་ཟེར་ཡ་ཅིག་རེད་པ། དེ་དང་འབྲེལ་བའི་ཐོག་ནས། ད་བདེ་སྲུང་འགན་ལེན་འདྲ་དེ་ཡིན་ན་གཅིག་དེ་བྱང་ཆིངས་སྒྲིག་འཛུགས་ཀྱི་ད་དོན་ཚན་ལྔ་པ། ཁོང་ཚོ་གི་ཁྲིམས་ཀྱི་དོན་ཚན་ལྔ་པ་འདི་དང་ཨ་ནི་གཉིས་པ་དེ་འདྲ་ཡིན་ན་ཡུ་ཁུ་རེན་དམག་མི་མཉམ་དུ་ལ་ཨ་ནི་གཅིག་ད་ཕི་ནང་ལ་འགན་ལེན་བྱེད་མཁན་གྱི་རྒྱལ་ཁབ་དེ་ཚོ་གི་དམག་མི་མཉམ་ལེན་བྱེད་རྒྱུ་ཟེར་གི་རེད་པ། དེ་གཉིས་ཆགས་བསྡད་པ་དེ་འདྲ་ཅིག་རེད། དེ་ཡིན་ཙང་མ་ད་ཁོ་གི་ཆེ་ཤོས་ཡོང་དུས་ཟེར་ན་ད་ར་ཤི་ཡ་དང་ཡུ་ཁུ་རེན་གཉིས་བར་ལ་ད་ཞབས་རྗེས་ཞེས་པའི་གི་གྲོས་འཆར་འདི་ལ་ད་ཅིག་མོས་མཐུན་འདྲ་བྱུང་བའི་དབང་དུ་བཏང་ན། ད་ད་ལྟ་ཡིན་ན་དཔེ་ཅིག་ཡོང་མི་སྲིད་པ་འདྲ་རེད་བསྡད་ཀྱི་འདུག་བ། ལྷག་པར་དུ་ད་ར་ཤི་ཡ་གི་སྐད་ཆ་བཤད་སྟངས་དང་ལངས་ཕྱོགས་ལ་ལྟ་བ་ཡིན་ན། དེ་ལས་རེ་བ་མེད་པ་འདྲ་ཅིག་དེ་ནང་བཀག་རྡོ་གཙོ་བོ་འདྲ་ཅིག་ད་ཁོ་རང་ཚོ་གི་ས་ཆ་ཚུར་མི་སྤྲད་རྒྱུ་ཟེར་ཡ་དེ་བཙན་བཟུང་བྱེད་རྒྱུ་དེ་བཤད་འདུག་ལེ་མ་རེད། དེ་འདྲ་ཡིན་དུས་ད་ཞི་འགྲིག་གྲོས་འཆར་དེ་ད་ལས་གྲུབ་བྱུང་བའི་དབང་དུ་བཏང་བ་ཡིན་ན། ད་དེའི་གི་རྗེས་ལ་ཤབ་ཏུ་ཨ་ནི་ཅིག་ར་ཤི་ཡ་གིས་ཡུ་ཁུ་རེན་གྱི་ཐོག་ལ་བཙན་འཛུལ་བྱེད་ཡ་གི་དེ་འདྲ་གི་གནས་ཚུལ་བྱུང་བ་ཡིན་ན། ད་སྐབས་དེ་དུས་ཨ་ནི་ར་ཤི་ཡ་ལ་གནོད་སྐྱོན་ཧ་ལས་པ་གི་ཚབས་ཆེན་ཅིག་གི་མཇུག་འབྲས་འོང་རྒྱུ་ཡིན་པ་དེ་ད་བཤད་མི་དགོས་པ་དེ་འདྲས་ཁོ་རང་གིས་ཉེན་བརྡ་བཏང་ཡོད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་ཅིག་བཤད་ཤག་ད་དེ་འདྲ་ཡིན་ན་གཙོ་བོ་དེ་ཨ་ནི་ཅིག་ཆབ་སྲིད་ཞི་འགྲིག་གྲོས་འཆར་དེ་ད་རེས་ད་མོས་མཐུན་བྱུང་བའི་དབང་དུ་བཏང་ན། དེའི་རྗེས་ལ་དམག་འཁྲུག་མཚམས་འཇོག་རོགས་དེ་འདྲ་གི་རྗེས་ལ་ཨ་ནི་ཅིག་ཁོ་རང་ཚོ་གིས་ད་ཞི་འགྲིག་དེ་ཚོར་རྩིས་མེད་གཏོང་ནས་ཤར་དུ་ཡུ་ཁུ་རེན་ནང་ལོགས་ལ་བཙན་འཛུལ་བྱེད་རྒྱུ་གི་གནད་དོན་བྱུང་བ་ཡིན་ན། ད་དེ་ལ་ཨ་ནི་ཅིག་བྱང་ཆིངས་སྒྲིག་འཛུགས་གཙོས་པའི་གི་ཡུ་རོབ་རྒྱལ་ཁབ་དེ་ཚོ་གི་ཡིན་ན་ཨ་ནི་ར་ཤི་ཡ་དེ་ད་ཅི་ཟེར་གི་རེད། ཅིག་སྟོབས་ཡག་ན་གནོད་སྐྱོན་ཚབས་ཆེན་གཏོང་རྒྱུ་དང་། སྟོབས་སྡུག་ན་རྩ་མེད་གཏོང་རྒྱུ་གི་ཟེར་ཡ་གི་ད་ད་འདྲ་ཉེན་བརྡ་ཆེན་པོ་འདྲ་ཅིག་བཏང་ཡོད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་འདུག་ཡིན་པ་ཡིན་ན་ད་དེའི་དངོས་གནས་རྒྱག་པ་ཡིན་ན་ཡ་ད་ཕར་གཏོང་ཐུབ་གི་རེད་དང་མ་རེད་ཟེར་རྒྱུ་དེ་ཡི་ད་བསམ་བློ་གཏོང་ཡ་ཅིག་རེད་པ། ཡིན་པ་ཡིན་ན་ད་ཉེན་བརྡ་ཆེན་པོ་དེ་འདྲ་ཅིག་བཏང་ཡོད་པའི་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་པ་དེ་འདྲ་ཅིག་རེད་དེ་ཤག་དེ་ཡིན་ཙང་པ་ད་དེ་འདྲ་ཡིན་ན་ཐད་ཀར་བྱང་ཆིངས་སྒྲིག་འཛུགས་ཀྱི་གཙོ་འཛིན་གྱིས་ཨ་ནི་ར་ཤི་ཡ་ལ་ད་སྐྱོན་བརྗོད་ཧ་ལས་པ་གི་ཆེན་པོ་བྱས་པའི་གི་ཆེས་ཕལ་ཆེར་ཐོག་མ་འདྲ་ཅིག་ཟེར་ན་མི་འདུག་གང་ལྟར་དེ་འདྲ་ཅིག་རེད་ཟེར་ན་མི་འགྲིག་གི་མེད་བསྡད་པའི་གི་དེ་འདྲ་གི་སྐྱོན་བརྗོད་ཆེན་པོ་ཟེར་ན་རེད། ཡང་ན་ཉེན་བརྡ་ཆེན་པོ་ཅིག་བཏང་ཡོད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་སྐྱོན་བརྗོད་དེ་འདྲ་ཡིན་ན་ད་ར་ཤི་ཡ་ལ་བཙན་འཛུལ་བྱས་པ་དེ་རེད། ཉེན་བརྡ་དེ་འདྲ་ཡིན་ན་དེ་འདྲ་ཞི་འགྲིག་ཚར་བའི་རྗེས་ལ་བསྐྱར་དུ་བཙན་འཛུལ་བྱེད་ཡ་གི་གནས་ཚུལ་བྱུང་བ་ཡིན་ན་ར་ཤི་ཡ་ལ་ཧ་ལས་པ་གི་ཚབས་ཆེ་བའི་གི་གནོད་སྐྱོན་སྟོབས་ཡག་གི་དེ་འདྲ་གི་མཇུག་འབྲས་ཅིག་བཟོ་ཡོད་གི་ཡིན་ཟེར་ནས་ད་དེ་འདྲ་གི་ཁོ་གི་ཉེན་བརྡ་གཏོང་རྒྱག་པ་ཅིག་ཆགས་བསྡད་ཤག་དེ་ཡིན་ཙང་པ་ད་ཁོ་རང་གི་བཤད་རྒྱུ་དེ་ཨ་ནི་ཅིག་ཡུ་ཁུ་རེན་གི་བདེ་སྲུང་འགན་ལེན་དང་འབྲེལ་བའི་ཐོག་ནས་གཙོ་བོ་ཅི་ཟེར་གི་རེད་གོ་རིམ་པ་འདྲ་མ་སོང་ན་གསུམ་ཡོད་པ། དང་པོ་དེ་ནི་ཡུ་ཁུ་རེན་གི་དམག་མི་ ཚད་གཞི་ངེས་ཅན་ད་གཙོ་བོ་དེ་800,000་ཙམ་བཤད་བསྡད་ཀྱི་འདུག་དེ་ཚོ་ཡུ་ཁུ་རེན་ནང་ཙམ་མ་ཟད་པའི་གི་བྱང་ཆིངས་ཀྱི་རྒྱལ་ཁབ་དེ་ཚོ་གི་ས་ཆ་ས་མཚམས་དང་ས་ཆ་ནང་ལོགས་ལ་འགྲེམས་འཇོག་བྱེད་བཅུག་ཡ་གི་དེ་འདྲ་གི་གནད་དོན་ཡོད་རེད། དཔེར་ན་ཕོ་ལན་དེ་དང་དེ་ཚོ་ནང་ལོགས། གཉིས་པ་དེ་འདྲ་ཡིན་ན་ཨ་ནི་ཁོ་རང་ཚོ་གི་དེ་དུས་ད་ཚོགས་པ་ཞིག་བཙུགས་སོང་བ་དེ་གི་ཡུ་ཁུ་རེན་གི་ཆེད་དུ། འདི་རེད། ཕལ་ཆེར་Coalition of the Willing for Ukraine ལབ་ཡ་ཅིག་ད་འདི་གི་ངོས་ནས་ཨ་ནི་ཞི་འགྲིག་བྱུང་ཚར་བའི་རྗེས་ལ་ཞི་འགྲིག་དེ་ངེས་པར་དུ་ཨ་ནི་ཅིག་རྒྱུན་མཐུད་ནས་རྒྱུན་སྲིང་ཐུབ་ཡ་བྱེད་དགོས་ཀྱི་ཟེར་གྱི་རེད་བ། འགན་ཁུར་དེ་འདྲ་ཅིག་བཞག་གསུམ་པ་དེ་འདྲ་ཡིན་ན་ཨ་ནི་དེ་འདྲ་གི་ཐོག་ནས་ཨ་མི་རི་ཀ་གཙོ་བོ་བྱས་པའི་ཐོག་ནས་ཡུ་རོབ་རྒྱལ་ཁབ་དེ་ཚོ་གིས་ད་ཕི་ནང་ལ་ཨ་ནི་དམག་མི་འགྲེམས་འཇོག་བྱེད་རྒྱུ་ཟེར་གྱི་རེད་བ། གང་ལྟར་དེ་གསུམ་གྱི་འདུས་པའི་གི་ཨ་ནི་ཁོ་རང་ཚོ་གི་བདེ་སྲུང་གི་འགན་ལེན་དེ་དེ་འདྲ་ཅིག་གྲུབ་བསྡད་པ་ཡོད་རེད། དེ་ཡིན་ཙམ་པ་ད་ཆབ་སྲིད་ཞི་འགྲིག་བྱུང་བའི་གི་རྗེས་ལ་ཨ་ནི་ཅིག་ད་ར་ཤི་ཡ་གི་བཙན་འཛུལ་བྱེད་ཡ་གི་གནད་དོན་དེ་འདྲ་ཅིག་བྱུང་བ་ཡིན་ན། ད་ཅིག་མཇུག་དེ་གི་མཇུག་འབྲས་ཨ་ནི་ཅིག་ཧ་ལས་པ་གི་གནོད་འཚེ་ཚབས་ཆེན་ཅིག་ར་ཤི་ཡ་གི་ཐོག་ལ་བཟོ་རྒྱུ་ཡིན་པའི་གི་དེ་འདྲ་གི་ཉེན་བརྡ་གཏོང་རྒྱབ་པ་གི་གནས་ཚུལ་ཅིག་ཆགས་བསྡད་པ་དེ་འདྲ་རེད་འདུག་ད་གནས་ཚུལ་གཉིས་པ་དེ་ཅི་རེད་འདུག་ཟེར་ཙམ་པ། གནས་ཚུལ་གཉིས་པ་དེ་འདྲ་ཡིན་ན་ཁོ་གི་ད་ཡུ་ཁུ་རེན་དང་ར་ཤི་ཡ་གཉིས་ཀྱི་དམག་འཁྲུག་ཞི་འགྲིག་དེ་འདྲ་ཡིན་ན། ད་གཅིག་བཤད་ན་ཡོང་སྲིད་པ་རེད། གཅིག་བཤད་ན་ཡོང་མི་སྲིད་པ་རེད། ད་ད་ལྟ་གནས་ཚུལ་ལྟ་བ་ཡིན་ན་ཁག་པོ་འདྲ་ཅིག་རེད་དེ་དུས། ད་ཁོ་གོང་ནས་བཤད་རྒྱུ་དེ་འདྲ་ཡིན་ན་ཆབ་སྲིད་དམག་འཁྲུག་ཞི་འགྲིག་ཡོང་བ་ཡིན་ན་ཟེར་གི་ཡོད་རེད་བ། དེ་གི་རྗེས་ལ་བཙན་འཛུལ་བྱས་ན་དེ་བཤད་དེ། ད་ད་ལྟ་ཁོ་གི་འོག་ཏུ་ནང་ལ་ཆབ་སྲིད་མ་ཡོང་པ་གི་དེ་འདྲ་གི་གནས་ཚུལ་ཆགས་པ་ཡིན་ན། ད་ད་ལྟ་ཨ་ནི་ཅིག་ཡུ་ཁུ་རེན་ནང་གནས་ཚུལ་ཛ་དྲག་དེ་འདྲ་ཅིག་ཡིན་དུས་དེའི་གི་རྒྱབ་ལོགས་ལ་ཨ་ནི་ར་ཤི་ཡ་གི་དམིགས་ཡུལ་དེ་བྱང་ཆིངས་སྒྲིག་འཛུགས་ཀྱི་ཚོགས་མི་མང་པོ་ལ་ཉེན་ཁ་བཟོ་རྒྱུ་གི་དེ་འདྲ་གི་གནད་དོན་ཅིག་སླེབས་ཡོང་གི་འདུག་དེ་ཡིན་དུས་ཙམ་པ་ང་ཚོ་གི་ངོས་ནས་ངེས་པར་དུ་གྲ་སྒྲིག་བྱེད་ཀྱི་འདུག་ཟེར་མ། དེའི་ཁོ་རང་གི་ཧ་ལས་པ་གི་ནན་པོ་བྱས་ནས་སྐད་ཆ་བཤད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་བཤད་བཞག་པ་གནས་ཚུལ་འདུག་ད་དེ་འདྲ་ཡིན་ན་གཙོ་བོ་དེ་ཨ་ནི་ཅིག་ར་ཤི་ཡ་གི་ད་དམིགས་ཡུལ་དེ་འདྲ་ཡིན་ན་ཡུ་ཁུ་རེན་གཅིག་པོ་མ་ཡིན་པ་དེ་ནི་ཡུ་རོབ་ཀྱི་རྒྱལ་ཁབ་མང་པོ་ལ་ད་དེ་འདྲ་གི་དེ་བཞིན་གྱི་ཅིག་བཙན་འཛུལ་བྱེད་ཡག་གི་ཉེན་ཁ་ཆེན་པོ་ཞིག་ད་དེ་ཚོ་ཁོ་རང་ཚོ་གི་རྒྱལ་ཁབ་ཀྱི་ཅིག་ཉམས་ཞིབ་དང་ད་དམིགས་བསལ་གྱི་གསང་བའི་ལས་ཁུངས་དང་ད་དེ་འདྲ་གི་གནས་ཚུལ་མང་པོ་ཅིག་འབྲེལ་བསྡད་ཀྱི་ཡོད་རྒྱུ་རེད་བ། ད་གང་ལྟར་དེ་འདྲ་ཅིག་ཡིན་དུས་དེ་ལ་ཨ་ནི་ཅིག་ངེས་པར་དུ་ང་རང་ཚོ་གི་ད་ལྟ་ནས་གྲ་སྒྲིག་བྱེད་ཀྱི་འདུག་ཟེར་ཏེ་ཉེན་ཁ་གྲང་མོ་ཅིག་འདུག་ཟེར་ནས་དེ་བཤད་ཀྱི་འདུག་ད་དེ་འདྲ་ཅིག་བཤད་ཡོང་དུས་དེ་ལ་ཨ་ནི་ཅིག་ཝ་ལ་དི་མིར་ཕུ་ཊིན་གྱི་ཁོ་རང་ད་ལོ་གཅིག་ནང་ལོགས་ཀྱི་ཁོ་རང་གི་ཅི་ཟེར་གི་རེད་གོ་ཅིག་གསར་འགོད་པ་དང་མཉམ་དུ་ལས་ཕར་ཚུར་ཅིག་དྲི་བ་དྲིས་ལན་དེ་འདྲ་འདྲ་ཅིག་ཚོགས་ཡ་ཡོད་ས་རེད། དེ་འདྲའི་ཚོགས་སྐབས་སུ་ལས་ཨ་ནི་སྐབས་དེ་དུས་ཁོ་རང་བཤད་གི་འདུག་བ། ད་ལྟ་བྱང་ཆིངས་སྒྲིག་འཛུགས་ཀྱི་གཙོ་འཛིན་གྱི་མར་ཁུ་རུ་ཏེ་གིས་ད་ར་ཤི་ཡ་གི་ཐོག་ལ་དེ་འདྲ་བཤད་རྒྱུ་དེ་རྦད་དེ་ཁོ་རང་གཞི་མེད་པའི་གི་སྐད་ཆ་འདྲ་ཅིག་རེད། དེ་ར་ཤི་ཡ་གི་ཅིག་བཙན་འཛུལ་བྱེད་རྒྱུ་དང་དེ་འདྲ་གི་རྩ་བ་ཉིད་ནས་འདོད་པ་མེད་པ་དམིགས་ཡུལ་མེད་པ། ཁོ་རང་ཚོ་གི་དེ་འདྲ་བཟོ་བསྡད་པ། ཁོ་རང་ཚོ་གི་སྣང་བ་འཁྲུལ་ནས་དེ་འདྲ་བྱེད་བསྡད་པ། གལ་སྲིད་ར་ཤི་ཡ་ལ་ཅིག་ཚུར་ཐག་ཉེ་བོ་འདྲ་ཞིག་ཅིག་གུས་ཞབས་འདྲ་སྤྲད་པ་ཡིན་ན་དེ་བཞིན་གྱི་ཕར་བྱེད་ཀྱི་རེད་འདྲ་ཟེར་ཡག་གི། ད་ག་ད་སྐད་ཆ་དེ་འདྲ་ཅིག་བཤད་ཡོད་པ་དང་མཉམ་དུ་ཁོ་གིས་ད་ཉེ་ཆར་བཏོན་པའི་གི་ཨ་མི་རི་ཀ་གི་རྒྱལ་ཡོངས་བདེ་སྲུང་དང་འབྲེལ་བའི་གི་ཐབས་ཇུས། ད་ཁོ་རང་ཚོ་གི་ཡིག་ཆ་ཞིག་བཏོན་ལེ་མེད་རེད། དེའི་ནང་ལོགས་ཡིན་ན་ད་ཨ་མི་རི་ཀ་གི་བྱང་ཆིངས་སྒྲིག་འཛུགས་གཙོས་ཡུ་རོབ་རྒྱལ་ཁབ་དེ་ཚོ་ལ་ད་རྦད་དེ། ལྷག་པར་དུ་ཡུ་རོབ་རྒྱལ་ཁབ་དེ་ཚོ་ལ་ཡིན་ན་ད་མཐོང་ཆུང་བྱེད་སའི་སྐད་ཆ་ཧ་ལས་པ་ཤུགས་ཆེན་པོ་བྱས། དེ་ནི་ར་ཤི་ཡ་གི་ཐོག་ལ་རྒྱབ་སྐྱོར་བྱེད་རྒྱུ་དང་ར་ཤི་ཡ་གི་མཉམ་དུ་ལ་འབྲེལ་བ་ཡར་གཏོང་རྒྱུ་གི་ད་གང་ལྟར་དེ་འདྲ་གི་བཀོད་ཡོད་དུས་ཨ་ནི་ར་ཤི་ཡ་གི་དེ་ལ་ཡིན་དུ་ཡིན་དགའ་བསུ་ཆེན་པོ་ཞུས་ཡོད་པའི་གི་དེ་འདྲ་གི་གནས་ཚུལ་རེད། དེ་ཡིན་ཙམ་པ་ད་ཏག་ཏག་ཟེར། ཨ་མི་རི་ཀ་གི་ཏག་ཏག་གི་ཁོ་རང་ཚོ་གི་ཕྱི་སྲིད་ད་དམིགས་བསལ་གྱི་ཆི་ཟེར་གི་རེད་རྒྱལ་ཡོངས་ཀྱི་བདེ་སྲུང་དང་འབྲེལ་བའི་གི་ཐབས་ཇུས་དེ་ལ་ཏག་ཏག་ཟེར་འདི་རྩ་བ་ཉིད་ནས་ཁོ་གི་ལྟ་ཡོད་ས་མ་རེད་ཟེར། འདི་ནང་ལོགས་ལྟ་བ་ཡིན་ན་འདིའི་གི་ཐོག་ནས་ར་ཤི་ཡ་དེ་བཙན་འཛུལ་བྱེད་ཡ་གི་འདོད་པ་མེད་པ་དང་དེ་འདྲ་གི་གསལ་པོ་ཅིག་སླེབས་ཡོང་གི་ཡོད་རེད་ཟེར། ཁོ་རང་གི་དེ་འདྲའི་གི་ཐོག་ནས་སྐྱོན་བརྗོད་བྱེད་གི་འདུག་ཡིན་པ་ཡིན་ན་ད་ཨ་མི་རི་ཀ་དང་ཡུ་རོབ་རྒྱལ་ཁབ་དེ་ཚོ་དང་ར་ཤི་ཡ་བར་དུ་ཆ་མཚོན་པ་ཡིན་ན་འདྲ་མ་རེད་བ། དེའི་ས་ཆ་ཆགས་ལུགས་ཀྱི་ཐོག་ནས་བར་ཐག་གི་ཐོག་ནས་འདྲ་མ་རེད། ལོ་རྒྱུས་ཀྱི་ཐོག་ནས་འདྲ་མ་རེད། དེ་ཡིན་དུས་ཙམ་པ་ད་དེའི་གི་ཐོག་ནས་ད་ལྟ་ཨ་ནི་ཅིག་གཙོ་བོ་བྱང་ཆིངས་སྒྲིག་འཛུགས་དང་ཨ་ནི་ར་ཤི་ཡ་གཉིས་བར་དུ་ལ་ད་ཅིག་ཁ་རྩོད་ཀྱི་ཐོག་ནས་ཧ་ལས་པ་ཤུགས་ཆེན་པོ་ཅིག་འགྲོ་བཞིན་པ་ཛ་དྲག་ཆེ་ཅིག་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་ཅིག་ཐོན་བསྡད་པ་རེད་འདུག་དེ་ཡིན་ཙང་གནད་དོན་དེ་འདྲ་དང་འབྲེལ་བའི་ཐོག་ནས་ཅིག་གནས་ཚུལ་སོང་ང་ཚོ་ཉང་ད་ལྟ་ཡང་ལོག་ཤོང་ད་གནས་གསར་པ་ཤེས་རྒྱུ་གི་རིགས་ཏན་ཏན་ཡོད་བསམ་ལོ། དེ་འདྲ་ཡིན། ཐུགས་རྗེ་ཆེ།